ལྟའི་གནས་སྐབས་ལ། ནུས་མེད་བཏང་དགོས་པའི་དུས་ལ་བབ་པ་ཅིག་ལ་གཟིགས་ཀྱི་ཡོད་དམ། གདེང་ཚོད་དང་རེ་བ་ག་ཚད་རྒྱག་གི་ཡོད། དགའ་ལྡན་ཕོ་བྲང་གིས་གནང་གི་ཡོད་རེད་པས། བཀའ་ཤག་གིས་གནང་གི་ཡོད་རེད། དགུ་ཆོས་ལུགས་ལ་འབྲེལ་བ་ཡོད་ཟེར། ཁོ་འགྲོ་སོང་སྒོར་མོ་དུང་ཕྱུར་3་བཏང་ཡིན། སྲིད་སྐྱོང་གིས་འགན་འཁྱེར་གྱི་ཡོད་རེད། དྲི་བ་གནང་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། 2002་ནས་འགོ་བཙུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད་ད་བར་བོད་རྒྱ་འབྲེལ་མོལ་ཐེངས་དགུ་གནང་ཡོད། འོན་ཀྱང་2010་ནས་ད་བར་རྒྱ་ནག་གཞུང་གིས་ཟོལ་མེད་ཀྱི་ཁ་ཡ་མ་བྱས་པར། འབྲེལ་མོལ་སླར་གསོ་མེད་པར་ལོ་15་ཕྱིན་ཡོད་ན། དང་པོ། བཀའ་ཤག་ངོས་ནས་དེ་ལ་བསམ་ཚུལ་དང་གཟིགས་ཚུལ་གང་ཡོད་དམ། དང་པོ། བཀའ་ཤག་ངོས་ནས་དེ་ལ་བསམ་ཚུལ་དང་གཟིགས་ཚུལ་གང་ཡོད་དམ། ལན། ད་ལྟའི་ཆར་རྒྱ་ནག་གི་འགོ་ཁྲིད་ཚོས་བོད་ཐོག་མཁྲེགས་འཛིན་གྱི་སྲིད་བྱུས་འཛིན་སྟངས་ལ་བལྟས་ན་རེ་བ་དེ་ཙམ་མ་མཐོང་ནའང་སྒོ་རྒྱབ་ཀྱི་འབྲེལ་བ་འཇོག་བཞིན་ཡོད། མ་འོངས་རྒྱ་ནག་གི་འགོ་ཁྲིད་བསམ་ཤེས་ཅན་བྱུང་བའམ་རྒྱ་ནག་ནང་འགྱུར་བ་ཆེན་པོ་འགྲོ་བཞིན་པ་དང་། རྒྱལ་སྤྱིའི་ཆབ་སྲིད་འཁྲུག་པོའི་ཁྲོད་བོད་དོན་འཐབ་རྩོད་ལ་གོ་སྐབས་དང་གདོང་ལེན་ཇི་ཡོད་ཐབས་ཇུས་ལྡན་པའི་སྒོ་ནས་གོམ་པ་རྒྱབ་བཞིན་ཡོད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དང་དེའི་འགྲེལ་བརྗོད་ཀྱི་ཡིག་ཆ་གཉིས་ཕུལ་ཡོད་རེད། ཨ་ནི་འདི་འཛིན་སྐྱོང་བཀའ་ཤག་ངོས་ནས་ནུས་མེད་ཡང་ན་ད་ལྟ་ནུས་པ་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། གང་ཡིན་ཞུས་པ་ཡིན་ན། དང་པོ་དེ་ལ་རྒྱ་ནག་གིས་ཨ་ནི་དེ་ལ་ངོས་ལེན་མེད་པ་འདི་གསལ་པོ་བཟོས་ཚར་བ་རེད། གཉིས་པ་འདི་ཡིག་ཆ་ཡར་ཕུལ་མཁན་གྱི་ཨ་ནི་སྐུ་ཚབ་རྣམ་པ་གཉིས་དགོངས་པ་ཞུས་ཚར་བ་མ་ཟད། དེ་འབྲེལ་གྱི་ཨ་ནི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ད་ཕྱིར་བསྡུ་བྱས་ཚར་བ་རེད། བོད་རྒྱ་ཞི་མོལ་སླར་གསོ་དངོས་སུ་བྱུང་བའི་སྐབས་ལ་ཨ་ནི་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་དེའི་གནས་སྟངས་གཅིག་ཆགས་ཡོང་གི་རེད། དེའི་བར་དུ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་2002་ནས་བྱས་ནས་ག་རེ་མཇུག་སྐྱོང་བ་དེ་ད་ག་རང་མུ་མཐུད་ནས་གནས་བསྡད་ཡོད་རེད། དེ་ནུས་མེད་བཏང་དང་མ་བཏང་གི་སྐད་ཆ་དེ་ད་ལྟ་སླེབས་ཀྱི་ཡོད་མ་རེད་ཟེར་ནས། སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་གནས་སྟངས་ལ་བལྟས་བྱས་ལྟ་དགོས་ཡ་ཅིག་རེད་ཟེར་ནས་དེ་ཞུ་ཡ་རེད། 1991་ལོར་ཨ་ནི་བཀའ་ཤག་གིས་དམངས་གཙོ་དུས་ཆེན་ཐེངས་31་སྐབས་སྐུའི་གཅེན་པོ་བཀའ་ཟུར་དམ་པ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཨ་ནི་སི་ཊ་རཱས་སྦུག་གི་གྲོས་འཆར་དེ་ནུས་མེད་ཡིན་པ་གསལ་བསྒྲགས་སྤེལ་བ་རེད། དེ་ཡིན་དུས་ཙམ་པ་ལ་ད་བོད་རྒྱ་གྲོས་མོལ་དང་འབྲེལ་བའི་གི་ཡིག་ཆ་འདི་རྒྱ་ནག་ལ་ཕུལ་ཏེ་རྒྱ་ནག་གིས་ངོས་ལེན་མ་བྱས་པར་ད་བར་ད་ལོ་15་ཙམ་དུ་འགྲོ་ཚར་འདུག་དེ་ཡིན་དུས་ཙམ་པ་ལ་འཛིན་སྐྱོང་བཀའ་ཤག་ངོས་ནས་ད་ཆ་ཡིག་ཆ་དེ་གཉིས་ནུས་མེད་བཏང་དགོས་པའི་དུས་ལ་བབ་པ་ཅིག་ལ་གཟིགས་ཀྱི་ཡོད་དམ། འདི་བཀའ་འདྲི་ཞུ་ཡིན། སི་ཊ་རཱས་སྦུག་གྲོས་འཆར་འདི་ཁོང་རྒྱ་ལོ་དོན་གྲུབ་ཀྱིས་ནུས་མེད་བཏང་རེད་གསུངས་ཡོད་འདུག་ཁོང་རྒྱ་ལོ་དོན་གྲུབ་ཀྱིས་ནུས་མེད་བཏང་བ་དེ་ནི་ངས་ཤེས་ཀྱི་མེད། སི་ཊ་རཱས་སྦུག་གྲོས་འཆར་ལ་89་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་ས་87་ལོ་ལ་ཞི་བའི་དོན་ཚན་ལྔ། 88་ལོ་ལ་སི་ཊ་རཱས་སྦུག་གྲོས་འཆར། ཨ་ནི་དེ་ནས་90། 92 93་ལོ། ད་92 93་ངས་ད་ལྟ་དྲན་གྱི་མི་འདུག་གང་ལྟར་ཡེལ་ཡུ་ནི་ཝར་སི་ཊི་ལ་ཡ་ཨ་ནི་སྐབས་དེ་དུས་ངེད་ཀྱིས་ཆ་རྐྱེན་བཏོན་བཞག་པ་དེ་གའི་ཚང་མ་ལོ་ད་འགན་འཁུར་དགོས་ཡ་མེད་ཟེར་ནས་གསུང་ཡ་གི་གནད་དོན་དེ་རེད། དེ་སྐུ་མདུན་གྱིས་ཐུགས་ཐག་ཆོད་ཟིན་པའི་གི་གནས་སྟངས་ཅིག་རེད། ཡིན་ནའི་སི་ཊ་རཱས་སྦུག་གྲོས་འཆར་དེ་སྤྱི་ཡོངས་ནས་ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་སྒྲོམ་གཞི་ཞི་བའི་དོན་ཚན་ལྔ། ཞི་བའི་དོན་ཚན་ལྔ་གི་ནང་ལོགས་ནས་ཨ་ནི་ལྔ་པ་དེ་ལ་ཡ་འགྲེལ་བརྗོད་གནང་བཞག་པ་ཆགས་ཀྱི་ཡོད་དུས་ཙམ་པ། ད་ལྟ་རྨང་གཞི་འདྲ་བོ་གཅིག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་རྨང་གཞི་འདྲ་བོ་དེ་ཞི་བའི་དོན་ཚན་ལྔ་དེ་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་མར་འགྲེལ་བརྗོད་བྱས་ཡོང་དུས་ཨ་ནི་སི་ཊ་རཱས་སྦུག་གྲོས་འཆར་དང་འདུག་སེ་མར་རིམ་པས་ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་དེ་གའི་ཚང་མ་ལོ་མར་ཡོང་གི་ཡོད་རེད་ཞེས་ཞུ་ཡ། སྒོ་རྒྱབ་ཀྱི་འབྲེལ་བ་འཇོག་གི་ཡོད་གསུངས་ཤག་རྒྱ་ནག་མཉམ་དུ་ལ་ཡ། ཨ་ནི་དེ་ལ་ཡང་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། རྒྱ་ནག་གིས་ལོ་སྔ་མ་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ངོས་ལེན་མེད་པ་གསལ་བསྒྲགས་སྤེལ་ཟིན་པའི་གནས་སྟངས་ཅིག་ཆགས་དུས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་སྒྲིག་འཛུགས་ཀྱི་ཤོག་གྲངས་247་གྱི་ནང་ལོགས་ལ་ཡ་2019་བར་དུ་སྒེར་དང་འབྲེལ་བ་དེ་ཡོད་རེད་དེ། 2019་རྗེས་ལ་འབྲེལ་བ་མེད་ཟེར་ནས་གསུངས་འདུག་བ། དེ་དུས་སྒང་ལ་རྒྱ་ནག་གཞུང་གིས་བོད་མིའི་སྒྲིག་འཛུགས་ངོས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་བོད་གཉིས་བར་མཚམས་ལ་ཡ་གྲོས་མོལ་གྱི་ལམ་ཁ་དེ་གོང་ས་མཆོག་འདྲ་པོ་ཆགས་བསྡད་ཡོད་རེད། མཚན་གནས་དང་འབྲེལ་ནས། ཡིན་ནའི་གོང་ས་མཆོག་མཚན་གནས་དང་འབྲེལ་ནས་2019་ལོ་ལ་ཡ་འབྲེལ་བ་ཆད་ཟིན་པའི་གནས་སྟངས་དེ་ཁ་གསལ་པོ་དེ་བཀོད་བཞག་ཡོད་རེད། དེ་བྱེད་དུས་བཀའ་ཤག་གིས་སྒོ་རྒྱབ་ལུགས་ལ་འབྲེལ་བ་ཡོད་ཟེར་ཡ་དེ་གནས་སྟངས་ག་འདྲ་ཅིག་ལ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ལེན་མེད་ཟེར་བྱས་རྒྱ་ནག་གཞུང་གིས་བཤད་བསྡད་ཀྱི་ཡོད་རེད། དེ་ད་ལྟ་གཅིག་པོ་སྐད་ཆ་མ་རེད། རྒྱ་ནག་གཞུང་གིས་དུས་རྒྱུན་དུ་ནས་ད་ག་རང་བཤད་བསྡད་ཀྱི་ཡོད་རེད། བོད་ཀྱི་གནད་དོན་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་འཁོར་ཁ་ཤས་ཅིག་གི་རེད་མ་གཏོགས་ཅིག་གི་བོད་མི་ས་ཡ་དྲུག་གི་སྐད་ཆ་དེ་འདྲ་ཡོད་མ་རེད་ཟེར་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་འདི་གསར་པ་གང་ཡང་ཆགས་ཀྱི་ཡོད་མ་རེད། ཐུགས་སྣང་གནང་ཡོད་ན། ད་ལྟ་བར་དུ་རྒྱ་ནག་གཞུང་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ང་ཚོའི་གི་འབྲེལ་བ་བཞག་མ་དགོས་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། དེ་རྒྱ་ནག་ཁོ་རང་ཚོ་ཁོ་རང་ཚོའི་གི་ད་རྒྱལ་ཁབ་སོ་སོ་སོ་ཕྱིན་གྱི་རེད་པ། འབྲེལ་བ་བྱེད་སྟངས་དང་འབྲེལ་བ་བཞག་སྟངས་དང་དེ་ཚང་མ་ལོ་མི་འདྲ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 ་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་འདི་ལ་ཡང་འདྲོག་དགོས་ཡ་དང་ཧང་སང་དགོས་ཡ་གི་སྐད་ཆ་གསར་པ་འདྲ་བོ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། གང་ལྟར། སྒོ་རྒྱབ་ཀྱི་འབྲེལ་བ་འདི་ ད་ལྟ་ཡོད་བསྡད་པ་དེ་ང་ཚོས་ཞུ་གི་ཡོད་རེད། ད་འདི་རེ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 ་གནད་དོན་ང་ཚོ་གྲོས་ཚོགས་ལ་རེ་རེ་རེ་ཞུ་དགོས་བྱུང་བ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གསང་བ་ཟེར་ཡ་དང་དེ་ཚོ་གི་གནད་དོན་དེ་ཡོང་ཡ་ཁོ་ན་ཡོད་མ་རེད། བྱས་ཙང་དྲི་བ་བཏང་པའི་སྐབས་ལ་ཡིན་ནའི་སྐར་རྟགས་ཅན་གྱི་དྲི་བ་བཏང་ཡོང་དུས་ལྷག་པར་དུ་ཨ་ནི་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་དྲིས་པ་ཡིན་ན་བོད་རྒྱ་གནས་བབ་དེ་ག་འདྲ་ཅིག་ལ་སླེབས་འདུག་ཨ་ནི་ག་རེ་བྲིས་འོས་པ་རེད་འདུག་བྲིས་འོས་མ་འོས་པ་རེད་འདུག་དེ་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ག་དུས་ཡིན་པ་ཡིན་ནའི་དེའི་སྐོར་ལ་དྲིས་ནས་ཡང་མིན་ན་གྲོས་ཚོགས་ཀྱིས་འོ་ད་ཕྱི་གསལ་ནང་གསལ་བྱེད་དགོས་རེད་ཟེར་ནས་གསུང་དགོས་པ་རེད། གལ་ཆེན་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་འོ་ད་ག་རེ་ཆགས་ཀྱི་ཡོད་ན། རེ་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 གནས་ཚུལ་རེ་རེ་བྱུང་བ་དང་གྲོས་ཚོགས་ལ་ཡ་ཕྱི་གསལ་ནང་གསལ་བྱས་ནས་ཞུ་དགོས་ཀྱི་རེད་ཟེར་ནས། རྒྱལ་ཁབ་ཀྱི་གསང་བ་གང་ཡང་ཡོང་ཡ་གང་ཡང་ཡོད་མ་རེད། ང་ཚོ་གསང་བའི་དམ་བཅའ་ཡང་བཞག་དགོས་ཡ་ཟེར་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་དྲི་བ་ཆོག་དང་ཆོག་མིན་གྱི་གནས་བབ་ཀྱི་འོག་ནས་དཀའ་ངལ་གཅིག་ད་ལྟ་རང་བཞིན་གྱིས་དེ་ཚོ་ལན་རྒྱབ་ཡ་ལ་ཡ་འཕྲད་ཡོང་གི་རེད་ཟེར་ནས་དེ་གཅིག་ཞུ་ཡ་དེ་རེད། སྒོ་རྒྱབ་ཀྱི་འབྲེལ་བ་ཟེར་ཡ་དེ་ངོས་ཟིན་སྟངས་ག་འདྲ་ཅིག་རེད། ད་ལྟ་བར་དུ་ང་ཚོས་ཀྱི་མཐོང་བ་ཅིག་ང་རང་ཚོ་གི་མཐོང་བ་ཅིག་དེ་སྒོ་རྒྱབ་ཀྱི་འབྲེལ་བ་ཡིན་མིན་ངས་ཤེས་ཀྱི་མེད་དེ། ཡིན་ན་བཀའ་ཤག་ལ་དྲི་གི་ཡོད། དཔེ་ཆ་བཞག་ན་འཕྲོད་བསྟེན་བཀའ་བློན་ཟུར་པ་དཔལ་འབྱོར་ཚེ་རིང་གི་དེབ་ནང་ལ་ཅིག་བྲིས་འདུག་ཁོང་བཀའ་བློན་ཡིན་པའི་གནས་སྐབས་སུ་རྒྱ་ནག་ལ་ཕར་ཕེབས་ཚུར་ཕེབས་བྱེད་རྒྱུ་འགྲོ་གྱིན་འདུག་དེ་འདྲའི་འགྲོ་བ་ལ་སྒོ་རྒྱབ་ཀྱི་འབྲེལ་བ་ཟེར་ནས་ངོས་ཟིན་གྱི་ཡོད་རེད་པས། ཡང་ན་བར་སྐབས་རྒྱ་ནག་གི་ཚོང་པ་གྲགས་ཅན་ཅིག་བསྡད་ལབ་ནས་ད་ལྟ་ཨ་མི་རི་ཀའི་བཙོན་ཁང་ལ་ཡོད་ན་ག་བ་ཡིན་ན་བཟུང་རྒྱག་རྒྱུ་མི་ཅིག་ཡོད་རེད་པ། འོ་དེ་གི་འབྲེལ་བ་བྱེད་སྟངས་དེ་འདྲ་བོ་ལ་སྒོ་རྒྱབ་ཀྱི་འབྲེལ་བ་ཟེར་གྱི་ཡོད་རེད་པས། ཨ་ནི་གལ་སྲིད་ཀྱི་དཔེར་ན་རྒྱ་ནག་གི་ཚོང་པ་དེ་གི་བྱེད་སྟངས་འདྲ་བོ་ཅིག་ལ་སྒོ་རྒྱབ་ཀྱི་འབྲེལ་བ་ཟེར་ནས་ངོས་ཟིན་གྱི་ཡོད་ན། ཨ་ནི་རྣམ་པ་ཚོ་གི་སྒོ་རྒྱབ་ཀྱི་འབྲེལ་བ་དེ་ལ་ཉེན་ཁ་དང་དེ་ཚོ་ཡོད་པའི་ཐོག་ནས་ཐབས་ལམ་ག་རེ་བྱེད་ཀྱི་ཡོད་པ་དང་དེ་ཚོ་ཐོག་ལ་གཟབ་གཟབ་ག་འདྲ་བྱེད་ཀྱི་ཡོད་མེད་ཐོག་ལ་ད་ཅིག་གྲོས་མོལ་དང་གོ་བསྡུར་དེ་འདྲ་བྱུང་ཡོད་དམ་མེད་དེ་ཕར་ད་ཚུར་ད་ལབ་ཆོག་གི་མ་རེད་པ་ཡང་། ད་ལྟ་སྒོ་རྒྱབ་ཀྱི་འབྲེལ་བ་ཟེར་ཡ་དེ་ཁོང་བཀའ་ཟུར་གཅིག་གིས་ཕྱག་དེབ་མཚན་འབོད་བྱས་ཨ་ནི་དེ་འདྲའི་གི་གནས་སྟངས་རེད་པས། ཡང་རྒྱ་མི་གི་ཚོང་པ་དེ་འདྲའི་གི་གནས་སྟངས་རེད་པས། ག་འདྲ་ཟེར་བས་ཟེར་དེ་ང་ཚོ་གཟབ་གཟབ་ཞེ་དྲག་བྱེད་ཀྱི་ཡོད་རེད། རིམ་པ་ཁ་ཤས་ཤིག་ཡོད་རེད། དེ་ཡིན་དུས་ཙམ་པ་རིམ་པ་རེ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 ་ལ་ཡ་ཨ་ནི་ག་འདྲས་བྱེད་དགོས་ཀྱི་འདུག་ཚོང་པ་དེ་འདྲའི་མ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་འདྲའི་གནས་སྟངས་མ་རེད། ད་གང་ལྟར་འབྲེལ་བ་ག་རེ་བཞག་གི་ཡོད་པ་ཡིན་ནའི་སྒོ་རྒྱབ་ཀྱི་འབྲེལ་བ་ག་རེ་བཞག་གི་ཡོད་པ་ཡིན་ནའི་དེ་སྲིད་སྐྱོང་གི་བཀའ་འཁྲོལ་གྱི་དབང་ནས་འགྲོ་གི་ཡོད་རེད་ཟེར་ནས། བཀའ་འཁྲོལ་མེད་པའི་གི་ཨ་ནི་འབྲེལ་བ་གང་ཡང་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་སྒོ་རྒྱབ་ཀྱི་འབྲེལ་བ་ལ་ཉེན་ཁ་དང་། ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་དང་གྲོས་བསྡུར་གྱི་བརྒྱུད་གནད་དོན་རེ་རེ་རེ་ཐོག་ལ་ཡང་ང་ཚོ་གོ་བསྡུར་རིམ་པ་མང་པོ་བྱེད་ཀྱི་ཡོད། རྒྱལ་སྤྱིའི་ཁྱོན་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ལོགས་ལ་ང་ཚོ་མངོན་གསལ་ཡོད་པ་དང་མངོན་གསལ་མ་ཡོད་པའི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གའི་ཚང་མ་ལ་ཡང་བསམ་བཏང་བྱས་ཨ་ནི་གོ་བསྡུར་བྱེད་ཀྱི་ཡོད་ཟེར་ནས་དེ་ཞུ་གི་ཡོད། ད་ད་ལྟའི་བཀའ་ཤག་རེད། འདི་གོང་གི་བཀའ་ཤག་རེད། འདི་གོང་གི་བཀའ་ཤག་རེད། འདི་གོང་གི་བཀའ་ཤག་ཟེར་བཀའ་ཤག་གང་ལྟར་འདི་ནང་ལོགས་ལ་ཡ་2010་ནས་འབྲེལ་མོལ་བྱས་ནས་ལོ་15་ཕྱིན་པ་རེད་གསུངས་ཡོད་རེད་བ། དེ་བྱེད་དུས་ཙམ་པ་ལོ་15་འདི་ནང་ལོགས་ལ་ང་ཚོ་བཀའ་ཤག་སྐབས་གསུམ་བརྗེ་པོ་བརྒྱབ་ཐེབས་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་འབྲེལ་མོལ་བྱེད་སྟངས་བྱེད་ལུགས་ཀྱི་ཐོག་ནས་བཀའ་ཤག་སྔོན་མ་དང་འདྲ་འདྲ་རུ་གཅིག་པ་རུ་ཆགས་བསྡད་ཀྱི་ཡོད་རེད་པས། ཡང་ཁོ་འགྱུར་བ་འགྲོ་གི་ཡོད་རེད་པས། བཀའ་ཤག་འགྱུར་བ་འགྲོ་བའི་གནས་སྟངས་ཀྱི་ཐོག་ནས་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། བཀའ་ཤག་སྐབས་སྔོན་མས་ཀྱིས་ག་རེ་ག་རེ་གནང་ཡོད་མེད་དེ་སྐབས་དེ་དུས་གྲོས་ཚོགས་ལ་ཡ་ཆ་ཚང་ཅིག་འགན་འཁྱེར་ཟིན་ཡོད་རེད། དེ་བཀའ་ཤག་སྐབས་སྔ་མའི་མཚན་ག་རེ་ཟེར་རེད། ཚབ་བྱས་རྗེས་བཀའ་ཤག་འདིས་ཀྱི་ལན་རྒྱབ་ཐུབ་ཡ་ཡོད་མ་རེད། ད་ལྟའི་བཀའ་ཤག་གིས་སྒོ་རྒྱབ་ཀྱི་འབྲེལ་བ་གཅིག་ཡོད། ད་རིམ་པས་རིམ་པས་ང་ཚོ་ག་པར་སླེབས་ས་རེད། ད་ཁོ་ལྟ་གི་ལྟ་གི་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་གི་ཐག་གཅོད་བྱས་ང་ཚོ་ལས་ཀ་བྱེད་ཐུབ་ཡ་ཁོ་རང་མེད། ག་རེ་ཟེར་ན་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ལྟ་གི་ལྟ་གི་བྱས་ནས་འགྲོ་གི་ཡོད་རེད། འདིར་ཁྱད་པར་ཡོད་མེད་དེ་རྣམ་པ་ཚོས་གཟིགས་གནང་ཡ་རེད། ནས་བཀའ་ཤག་གོང་མའི་སྐབས་སུ་ལན་བརྒྱབ་ཚར་རེད་གསུང་ཡ་དེ་འཕྲོས་དོན་དྲི་བ་ནས་མར་དྲིས་ལན་འཕྲོས་སོང་བ། ད་བཀའ་ཤག་གོང་མའི་སྐབས་སུ་ལན་བརྒྱབ་ན་དེའི་སྔོན་གྱི་བཀའ་ཤག་གོང་མ་གིས་བོད་རྒྱ་འབྲེལ་མོལ་སྐབས་སུ་འགན་ཤུགས་ཆེ་བ་དེ་དགའ་ལྡན་ཕོ་བྲང་ནས་འདོན་དགོས་པ་རེད། ཨ་ནི་གསུང་གི་ཡོད་རེད། དེ་ཡིན་དུས་ད་ལྟ་བོད་རྒྱ་འབྲེལ་མོལ་གྱི་འགན་ཆེ་བ་དེ་དགའ་ལྡན་ཕོ་བྲང་གིས་བསྣམས་དགོས་ཡོད་རེད་པས། བཀའ་ཤག་གིས་བསྣམས་དགོས་ཡོད་རེད། དེ་ལ་རིམ་པ་ཞིག་ཡོད་རེད། ད་ལྟ་ཨ་ལས་ང་ཚོ་འབྲེལ་བ་སླར་གསོ་ཡོང་མ་ཡོང་གི་གནས་སྟངས་དེའི་འོག་ལ་ཡ། ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུ་གི་ཞུ་གི་བྱས་ནས་སྐུ་མདུན་གྱི་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་ང་ཚོ་གོམ་པ་རྒྱག་གི་རྒྱག་གི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་མི་འགྲོ་སྟངས་དེ་ཚོ་ག་རེ་ཆགས་དགོས་ཀྱི་ཡོད་མེད་དེ་ད་ལྟའི་གནས་སྐབས་ལ་སྲིད་སྐྱོང་གིས་འགན་འཁྱེར་གྱི་ཡོད་རེད། གལ་སྲིད་ཞི་མོལ་དངོས་སུ་འགོ་ཚུགས་ཐུབ་པའི་གནས་སྟངས་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡང་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐོ་བཞག་གནང་གི་རེད་ཟེར་ནས་དེ་རིམ་པ་གཉིས་དེ་ འགན་འཁྱེར་སྟངས་ཀྱི་རིམ་པ་དེ་འགྲེལ་བཤད་འདུག་བཞིན་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་འཐུས་མི་ཡོད་རེད། ཨ་ནི་ཡང་སྙན་སེང་ཞུས་པའི་སྐབས་ལ་སྲིད་སྐྱོང་དང་འདི་འབྲེལ་ཡོད་དེ་གཉིས་ཀ་ཡང་སྐུ་མདུན་བཅར་བའི་ཐོག་ནས་སྙན་སེང་ཞུ་གི་ཡོད་རེད། མར་བཀའ་ག་རེ་གནང་པ་དེ་གའི་ཚང་མ་ལོ་ཚིག་ཐོ་ཆ་ཚང་ཞིག་ཉར་བྱས་བཀའ་དྲུང་ཡིག་ཚང་ནང་ལོགས་ལ་ཡོད་པ་རེད། ཨ་ནི་ལས་དོན་དེ་གའི་དེ་ག་རེ་བྱུང་བ་དེ་གའི་དེ་ཆ་ཚང་ཅིག་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་མར་ཡོང་བྱས་ཨ་ནི་གོ་བསྡུར་བྱེད་ཀྱི་ཡོད་རེད་ཞེས་ནས་དེ་ཞུ་གི་ཡོད། བོད་དང་བོད་མིའི་མགྲིན་ཚབ་ཀྱི་ནང་ལོགས་ལ་སྤྱང་ཀི་བདེ་སྐྱིད་དམ་པས་ག་རེ་གསུངས་པ་རེད་ཟེར་ན། ཐེངས་མང་པོ་ལ་རྒྱ་ནག་ལ་འབྲེལ་བ་བྱས་ཡིན། བཟང་ཕྱོགས་ཀྱི་འབྲེལ་བ་རྩ་ནས་བྱུང་མ་སོང་། བློ་ཕམ་བྱུང་ཞུ་བ་གཅིག་དང་། གཏན་འཇགས་ག་རེ་ཟེར་ཐབས་ཇུས་ཚོགས་ཆུང་གི་བློ་བསྟན་པས་ཀྱི་རེ་བ་རྩ་ནས་མི་འདུག་གསུངས་པ་དང་། དེ་རིང་བཀའ་ཤག་གི་ལན་འདེབས་དུ་ནས་རེ་བ་དེ་ཙམ་མ་མཐོང་ཟིན་པའི་དེ་ཚོ་གསུང་གི་གདམ་རྒྱག་ཡོང་དུས། ད་དུང་ཡང་དེའི་སྒོ་ནས་མ་འོངས་པ་རྒྱ་ནག་གི་འགོ་ཁྲིད་ལ་བསམ་ཤེས་བྱུང་གི་རེད་ཟེར་བ་དེ། ད་ལྟའི་བཀའ་ཤག་གི་འདི་མ་འོངས་པ་དེ་འདྲའི་གི་བསམ་ཤེས་ཅིག་བྱུང་བ་ལ་གདེང་ཚོད་དང་། དེ་ནས་རེ་བ་ག་ཚད་རྒྱག་གི་ཡོད། བཀའ་ཤག་གི་ལན་ནང་ལ་ཡང་སྡོམ་རྒྱག་ཡོང་དུས་དེ་དངོས་ཡོད་གནས་ཚུལ་རེད། དེ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་བསྣམས་ཕེབས་པའི་གི་ཁ་སང་ཐུགས་རྗེ་ཆེ་ཞུ་གྲོས་འཆར་ནང་ལོགས་ལ་གསལ་པོ་གསལ་རྐྱང་བཀོད་ཤག་ག་རེ་བྱས་ནས་ད་ལྟ་ཡོང་གི་མེད་པ་དེ། དེ་རྒྱ་ནག་ལ་ཡང་རྒྱ་ནག་གི་མཁྲེགས་བཟུང་གི་སྲིད་བྱུས་འཛིན་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་ཡིན་པས་སོང་ལྷག་པར་དུ་ད་ལྟའི་གི་སྲིད་འཛིན་དེ་གི་ཨ་ནི་མི་རིགས་ཀྱི་སྒང་ལ་སྲིད་བྱུས་འཛིན་སྟངས་དེ། གང་ལྟར་མི་རིགས་མེད་པ་བཟོས་པ་ཡིན་ན་ཨ་ནི་མི་རིགས་ཀྱི་གནད་དོན་ཁོ་རང་ཡོང་ཡ་ཡོད་མ་རེད་ཟེར་ཡ་དེ་དང་། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་འདུས་གྲུབ་ཀྱི་སྤྱི་མཐུན་འདུས་གྲུབ་ཀྱི་ཨ་ནི་སྲིད་བྱུས་ཟེར་ཡ་ད་དེ་ཚོའི་གི་འོག་ནས་ཨ་ནི་མི་རིགས་ཚང་མའི་གི་ངོ་བོ་རྩ་བརླག་བཏང་ཡ་དེ་ད་ང་ཚོར་དེ་ལས་ཉེན་ཁ་ཆེ་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡ་གནས་སྟངས་དེ་འདྲའི་གི་འོག་ནས་ཞུ་གི་ཡོད་རེད། ཡིན་ནའི་རེ་བ་དེ་ཙམ་མ་མཐོང་པ་ཡིན་པ་ཡིན་ནའི་འབྲེལ་བ་ཅིག་རྩ་བ་ཉིད་ནས་མ་བཞག་པ་ཡིན་ན། མ་འོངས་པའི་གི་གོ་སྐབས་དང་། མ་འོངས་པའི་གི་ཨ་ནི་གདོང་ལེན་བྱེད་དགོས་ག་རེ་ག་རེ་ཡོང་སྲིད་དང་མི་སྲིད་ལ་ངས་ཧ་གོ་གི་མེད་དུས། ཨ་ནི་འདི་ཅིག་བཞག་དགོས་དེ་གལ་ཆེན་པོ་ཞིག་མཐོང་རྗེས་ད་ལྟ་བཞག་བསྡད་ཡོད་རེད། འདི་བྱས་ནས་ཞུ་གི་ཡོད། གལ་སྲིད་འདས་པའི་གི་ལོ་བཞི་ཙམ་གྱི་རིང་ལ་མེད་ན་ཡང་ད་མ་འོངས་པ་དེ་གི་སྐབས་གཅིག་ཏུ་རྫོགས་ཁ་ལ་ད་དུང་ཟླ་བ་8་ཙམ་དེ་འདྲ་ཡོད་རེད། དེའི་ནང་ལ་ང་ཚོས་ཅིག་རེ་བ་ཡོད་པ་ཞིག་དེ་འདྲ་ཞིག་ཡོང་ཐུབ་ཀྱི་རེད་བསམ་ཡག་གི་རེ་བ་དེ་གདེང་ཚོད་ཡོད་པ་ཟེར་ནས་དྲི་ཡ་གཅིག་དེ། འདོད་པ་ཚིམ་པ་དེ་ནི་གང་ཡང་བྱུང་མ་སོང་ཟེར་ནས་ཞུ་ཡ་ཡིན། འདས་པའི་ལོ་4་ད་ལྷག་ཕྱིན་ཚར་བ་རེད། ད་ལྟ་ཟླ་བ་8་ནང་ལོགས་ལ་ཡ་རེ་བ་ཡོད་པས་ཟེར་ནས། ད་དེའི་གནད་དོན་དེ་ལོ་65་ཕྱིན་ཚར་བ་རེད། ང་ཚོ་བཙན་བྱོལ་སླེབས། དེ་ཡིན་དུས་ཙམ་པ་ལ་ཡ་ཟླ་བ་8་ནང་ལོགས་ལ་ཡ་མངོན་གསལ་དོད་པོ་གི་གྲུབ་འབྲས་འདྲ་པོ་དེ་འདྲ་ཐོན་ཡ་གི་རེ་བ་ཞུ་ཤེས་ཡ་ཁག་པོ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། གཉིས་པ་འདི། བཀའ་ཤག་སྐབས་16་པའི་དུས་ཡུན་རྫོགས་ལ་ཉེ་བས་ཡིན་པར་བོད་རྒྱ་འབྲེལ་མོལ་ཐབས་ཇུས་ཚོགས་ཆུང་གི་ལས་དོན་གྱི་གནས་བབ་ད་ལྟ་ག་པར་ལ་སླེབས་ཡོད་དམ། བོད་རྒྱ་འབྲེལ་མོལ་ཐབས་ཇུས་ཚོགས་ཆུང་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་ལ་བསྒྱུར་ཟིན་པ་ལྟར། གཏན་འཇགས་ཐབས་ཇུས་ཚོགས་ཆུང་ལ་གོ་དགོས་ན། ཚོགས་ཆུང་དེ་ཡི་ལས་དོན་དགོས་དམིགས་ལྟར་སྐབས་བསྟུན་ཞུ་སྒོ་ཁག་ཞུ་མུས་ཡིན། དེ་ལྷག་ལན་ཞུ་ཐབས་མ་མཆིས། གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་ད་ལྟ་བར་དུ་བཀའ་ཤག་གོང་མ་རྣམ་པ་གིས་འབྲེལ་མོལ་ཞིབ་མོ་ག་རེ་བྱས་པ་ཡིན་ན། སྐབས་དེ་དུས་ལས་དོན་ག་རེ་བྱུང་ཡོད་མེད་དེ་ཚོ་ལ་ཅིག་དཔྱད་ཞིབ་འདྲ་བོ་ཞིག་གནང་གི་ཡོད་རེད་དང་ཡོད་མ་རེད། དེའི་ནང་ནས་རྣམ་པ་ཚོ་གིས་རྡོག་སྒྲུག་འདྲ་བོ་བརྒྱབ་ནས་ཡག་ཚུར་བདམས་ནས་དེ་འདྲ་བྱེད་ཀྱི་ཡོད་རེད་དང་ཡོད་མ་རེད། ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལ་ཡོད་མཁན་གྱི་ཚོགས་མི་མང་ཆེ་བ་ཅིག་ལས་ཐོག་རེད། སྔོན་མ་ནས་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། གང་ཟག་དེའི་ཆ་བཞག་ཡིན་པ་ཡིན་ན། ཡིག་ཆ་འདི་གའི་ཚང་མ་བལྟས་པ་ཡིན། སྔོན་མ་ནས་བྱས་ནས་ཆ་ཚང་ཅིག་བལྟས་པ་ཡིན། ཨ་ནི་ཚོགས་ཆུང་ནང་ཡོད་མཁན་འགན་བཞེས་མཁན་སོ་སོ་སོ་གིས་ཡིག་ཆ་གཟིགས་ཆོག་ཡག་གི་གནས་བབ་ཅིག་རེད། དཔལ་ལྡན་སྲིད་སྐྱོང་གི་སྔོན་མ་ལ་ད་ལྟ་བར་དུ་རྒྱ་ནག་གིས་བོད་དེ་ལ་མགོ་སྐོར་གཏོང་བ་བསྡད་ཡོད་རེད་གསུངས་ཡོང་དུས། དེ་ད་ལྟའི་དེ་ཚོ་ཚང་མ་འདང་རྒྱག་དུས་ཁྱེད་ལ་བསམ་ཚུལ་ག་རེ་ཡོད་ཞེས་ཞུ་ཡ་གཅིག་ཡིན། ད་ལྟ་བར་དུ་མགོ་སྐོར་བཏང་ཡོད་ཞེས་བྱས་ཙང་། ད་ལྟ་ཡིན་པ་ཡིན་ནའི་མགོ་སྐོར་འོག་ལ་མ་ཚུད་ཡག་གི་ད་ག་རེ་བྱེད་དགོས་ཀྱི་འདུག་དེ་དོགས་ཟོན་བྱེད་དགོས་ཀྱི་རེད། ད་ལྟ་བར་དུ་ཉམས་མྱོང་ཡོད་བསྡད་མཁན་གྱི་མི་ཚོགས་ཆུང་གི་སློབ་སྟོན་པ་ནང་ལོགས་ལ་བཞག་ཡོད་རེད། ཨ་ནི་ཚོགས་ཆུང་ནང་ལོགས་ལ་ཡིན་པ་ཡིན་ནའི་དེ་ཚོ་གིས་རྒྱ་ནག་སྐོར་ལ་ཡ་རྟོག་ཞིབ་བྱེད་མཁན་དང་། རྒྱ་ནག་སྐོར་ལ་དུས་རྒྱུན་དུ་ནས་དོ་སྣང་བྱེད་བསྡད་མཁན་དེ་འདྲ་ཡོད་པའི་སོང་ཙང་། ཨ་ནི་གནད་དོན་རེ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 ་ཐག་མ་ཆོད་སྔོན་ལ་གོ་བསྡུར་བྱས་བྱས་ཨ་ནི་ཐག་ཆོད་ཀྱི་ཡོད་ཞེས་དེ་ཞུ་ཡ་ཡིན། ད་ལྟའི་གི་ཐབས་ཇུས། ཆེས་མཐོའི་ཐབས་ཇུས་ཚོགས་ཆུང་ངོས་ནས་དགོངས་པ་བཞེས་སྟངས་ལ། ད་ལྟ་བར་དུ་ང་རང་ཚོས་ཀྱི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་གནང་བ། ང་རང་ཚོས་ཀྱི་སྔོན་རྩིས་མ་དངུལ་ནས་ཆ་སྙོམས་འགྲོ་སོང་བཏང་གནང་བྱས། མཐའ་མཇུག་དེ་ལ་རྒྱ་ནག་གཞུང་ལ་གོ་རྟོགས་ཅིག་སྤེལ་མ་ཐུབ་པའི་དེ་ལ་གྲུབ་འབྲས་ག་ཚོད་ཅིག་ལ་གཟིགས་ཡོད་ན་ཞེས་བཀའ་འདྲི་ཞུ་ཡ་ཡིན། དབུ་མའི་གི་གོ་རྟོགས་དེ་རྒྱ་ནག་ལ་ཕར་སྤེལ་མ་ཐུབ་པ་འདི་གི་ཨ་ནི་གྲུབ་འབྲས་ག་འདྲ་ཅིག་ལ་གཟིགས་ཡོད། རྒྱ་ནག་འགོ་ཁྲིད་ཚོ་གི་དབུ་མའི་ལམ་གྱི་ནང་དོན་མ་ཤེས་པ་དེ་འདྲ་གང་ཡང་མ་རེད་བསམ་གྱི་ཡོད། དེ་ 2002་ནས་བྱས་ནས་2009་10་བར་དུ་འབྲེལ་བ་བཞག་པ་རེད། དབུ་མའི་ལམ་གྱི་དགོངས་དོན་ག་རེ་ཡིན་མིན་དོན་ཚན་རེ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 ་བྱས་ནས། ཨ་ནི་སྐབས་དེ་དུས་ཀྱི་སྐུ་ཚབ་རྣམ་པ་ཚོ་གིས་འགྲེལ་བཤད་ཆ་ཚང་བསྐྱོན་བྱས། མགོ་མ་ཚོས་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི། ད་གིན་ཞུ་ཡ་ད་ག་རང་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་མཁྲེགས་བཟུང་བྱས་བསྡད་ཀྱི་ཡོད་རེད་བ། རྒྱལ་སྤྱིའི་ནང་ལོགས་ལ་བོད་པ་ལ་རྒྱབ་སྐྱོར་ཞེ་དྲག་མི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་འོག་ནས་ད་རིམ་པས་རིམ་པས་བོད་པའི་དཀའ་རྙོག་འདི་ང་ཚོས་ཏག་ཏག་ཅིག་བཟོ་ཐུབ་ཀྱི་རེད་བསམ་ཡག་གི་བསམ་བློ་འདི་གི་འོག་ནས་ད་ལྟ་བྱེད་བསྡད་ཀྱི་ཡོད་རེད། འདི་ཡོང་ཐུབ་ཀྱི་མེད་པ་འདི་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོས་ཀྱི་འགན་ཞིག་འཁྱེར་བྱས་ནི་ང་ཚོའི་གི་ནུས་པ་མཉམ་སྤུངས་ཀྱི་རྣམ་འགྱུར་དེ་དང་རེད་བ། ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་ཚང་མ་ལོག་གི་ནུས་ཤུགས་མཉམ་དུ་སྒྲིལ་བྱས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་བརྡ་ལན་གསལ་པོ་ཞེ་པོ་ཅིག་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། སྔོན་མ་འདྲ་ཡིན་ན་བོད་རྒྱ་འབྲེལ་མོལ་ཐབས་ཇུས་ཚོགས་ཆུང་རེད། ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཡིན་དུས་དེ་གཉིས་ཀྱི་བབ་ལ་དེ་བྱེད་ལས་དང་ངོ་བོ་དང་ནང་ལོགས་དེ་ཚོ་མ་འདྲ་བ་ག་རེ་ག་རེ་ཡོད་རེད། དེ་གསལ་པོ་བཟོ་རོགས་གྱིས་ཞུ་ཡ་ཡིན། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དང་གཏན་འཇགས་ཚོགས་ཆུང་བར་ལ་ཁྱད་པར་སྤྱིར་བཏང་གི་མིའི་གྲུབ་ཆ་གི་ཐོག་ནས་ཁྱད་པར་ཡོད་རེད། གཏན་འཇགས་ཐབས་ཇུས་ཚོགས་ཆུང་འདི་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ཕྱག་ལས་གནང་བཞིན་པ་ཆགས་ཀྱི་ཡོད་རེད། སློབ་སྟོན་པ་གསུམ་དེ་ཁོ་སློབ་སྟོན་པ་རང་རེད། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་མིང་ཁོ་རང་ནི་བོད་རྒྱ་འབྲེལ་མོལ་རྐྱང་པའི་སྒང་ལ་ཡང་ལས་ཀ་བྱེད་དགོས་ཀྱི་ཡོད་པའི་གནས་སྟངས་བཟོ་འདྲ་ཅིག་ཡོད་རེད། ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་དེ་དང་འབྲེལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་བཟོ་དགོས་ཡ། གྲ་སྒྲིག་བྱེད་དགོས་ཡ། དེ་འདྲའི་ག་རེ་ག་རེ་ཡོད་པ་ཡིན་ནའི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལ་བོད་རྒྱ་འབྲེལ་མོལ་དང་ད་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་ནའི་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་ཡང་ཐབས་ཇུས་བཟོ་དགོས་ཡ་དེ་འདྲའི་ལས་ཀ་མང་པོ་ཅིག་གཏན་འཇགས་ཐབས་ཇུས་ཚོགས་ཆུང་བྱེད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ནའི་མ་འོངས་པ་ཤུགས་ཆེ་རུ་གཏང་དགོས་ཡ་གནས་བབ་དེ་རང་བཞིན་གྱི་འདུག་ཞེས་ཞུ་ཡ། རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དུས་ཀྱི་འགྱུར་བ་གཞིར་བཞག་གིས་ད་ཆ་བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བོད་རྒྱ་འབྲེལ་མོལ་དེ་ལ་བསྒྱུར་བཅོས་ཤིག་དགོས་པར་གཟིགས་ཀྱི་ཡོད་དམ། བོད་རྒྱ་འབྲེལ་མོལ་དང་ཞི་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་སྟབས། དྲི་བ་དང་པོའི་ལན་དུ་གསལ་བ་ལྟར་སྐབས་དུས་སོ་སོའི་གནས་སྟངས་ལ་བསྟུན་ནས་ཐབས་ཇུས་འགྱུར་བ་གཏོང་དགོས་པ་ཡོང་སྲིད་པ་བཅས་སྲིད་སྐྱོང་གིས་ཕྱི་ལོ་2025་ཟླ་བ་9་པའི་ཚེས་15་ལ། གནས་སྟངས་ལ་བསྟུན་ནས་ཐབས་ཇུས་འགྱུར་བ་གཏོང་དགོས་གསུངས་བཞག་དེ་ཐབས་ཇུས་འདི་དཔེ་བཞག་ནས་དྲི་བ་བཏང་ཡིན། དཔེ་ག་རེ་བཞག་ན་ང་རང་ཚོ་རྒྱ་ནག་གཞུང་ལ་སྐད་ཆ་བཤད་ནས་འགྲོ་ཡས་ཀྱི་ལམ་ཁ་ཅིག་ན་དབུ་མའི་ལམ་གྱི་སྲིད་བྱུས་ལས་ལྷག་གི་སྲིད་བྱུས་གཞན་པ་ཅིག་འགྲོ་ས་མི་འདུག་ག། དེ་ཡིན་དུས་ཙམ་པ་རྒྱ་ནག་ལ་སྐད་ཆ་བཤད་ལ་སྲིད་བྱུས་དེ་མ་ཡིན་པའི་གི་སྲིད་བྱུས་གཞན་པ་ཅིག་སྐད་ཆ་བཤད་ཀྱི་ཡོད་རེད་པས། ད་དབུ་མའི་ལམ་འགྱུར་བ་གཏོང་ཡས་ཀྱི་སྲིད་བྱུས་སྐད་ཆ་བཤད་ཀྱི་ཡོད་རེད་པས། ཡང་ཐབས་བྱུས་གསར་པ་ཅིག་བསྟན་ཡས་སྐད་ཆ་བཤད་ཀྱི་ཡོད་རེད་པས། ད་དྲི་བ་རྡོག་རྡོག་འདི་ཡིན། ཐུགས་རྗེ་གནང་། ད་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དུས་ཀྱི་འགྱུར་བ་གཞིར་བཞག་གིས་ད་ཆ་བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བོད་རྒྱ་འབྲེལ་མོལ་ཐད་ལ་བསྒྱུར་བཅོས་ཤིག་གཏང་དགོས་ཀྱི་ཡོད་ན་ཞེས་གསུངས། ད་བོད་རྒྱ་འབྲེལ་མོལ་དེ་འབྲེལ་མོལ་རང་མ་གཏོགས་ཅིག་དེ་སྲིད་བྱུས་དང་འབྲེལ་བ་གང་ཡང་མི་འདུག་བ། སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། ད་ལྟ་འོག་དེ་ལ་ཐབས་བྱུས་འགྱུར་བ་གཏང་སྲིད་པ་རེད། གཏང་དགོས་སྲིད་པ་རེད་ཟེར་ཡ་དེ་ཐབས་བྱུས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། ཐབས་བྱུས་དེ་སྒྲུབ་སྟངས་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་ཟེར་ཡ་ག་འདྲས་སོགས་ཤོག་ཨིན་ཇི་སྐད་ནང་སྦྱར་བ་ཡིན་ན་སི་ཊ་རེ་ཊི་ཇི་དེ་ལ་གོ་དགོས་ཀྱི་ཡོད་རེད་ཟེར་ནས། དེ་བོད་རྒྱ་འབྲེལ་མོལ་དེ་ལ་འགྱུར་བ་གཏང་དགོས་ཡ་ཞིག་མཐོང་གི་འདུག་ཟེར་ཙམ་པ་ལ་ཨ་ནི་ཐབས་བྱུས་ལ་ཡ་འགྱུར་བ་གཏང་དགོས་ཡ་ཡོང་སྲིད་ཀྱི་རེད་ཞེས་ཞུས་ཡིན་མ་གཏོགས་སྲིད་བྱུས་ལ་འགྱུར་བ་གཏང་དགོས་ཡ་ཡོང་སྲིད་ཀྱི་རེད་ཞུས་མེད། སྐབས་དུས་སོ་སོའི་གནས་སྟངས་ལ་བལྟས་ནས་ཐབས་བྱུས་འགྱུར་བ་གཏོང་དགོས་པ་ཡོང་སྲིད་པ་རེད་ཟེར་ནས་གསུངས་བཞག་དེ་ངས་དེ་ལ་དྲི་བ་དེ་ག་རེ་རེད་ཟེར་ན། ད་ལྟ་དེ་ལས་སྡུག་ཙམ་ཅིག་སྐབས་ཅིག་ཆགས་ཀྱི་རེད་པས། འཛམ་གླིང་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་རེད། བོད་ནང་ལོགས་ཛ་དྲག་གི་གནས་སྟངས་གང་ལ་བལྟས་པ་ཡིན་པ་ཡིན་ནའི་དེ་ལས་སྡུག་ཙམ་ཅིག་ང་ཚོ་ལ་ཡ་སྐབས་དུས་སོ་སོ་ག་འདྲ་ཡོང་གི་རེད། ཅིག་ཡོང་སྲིད་ཀྱི་རེད་པས་སྲིད་ཀྱི་མ་རེད་ཟེར་ཡ་དེ། ང་དེ་མོ་རྒྱབ་མཁན་ནི་མ་རེད། ང་མངོན་ཤེས་ནི་ཤེས་ཀྱི་ཡོད་མ་རེད། དེ་བསམ་ཚུལ་ཙམ་ཅིག་བྲིས་ཀྱི་ཡོད་རེད་བ། བསམ་ཚུལ་ཙམ་ཅིག་དང་བཀའ་ཤག་ནས་ལན་རག་ཡག་གི་ཐབས་ཤེས་ཅིག་བྱས་ནས་བྲིས་པ་ཡིན་ན། དེ་དྲི་བ་དྲི་ཆོག་གི་ཡོད་མ་རེད། དྲི་བ་མི་ཆོག་པའི་ཚད་གཞི་ནང་ལ་ཡོད་རེད། དེ་ཚོ་ལ་ཡ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་རེད་ཤག་མ་འོངས་པ་ངས་ཤེས་ཀྱི་ཡོད་པ་ཡིན་ན་ད་ལྟ་ནས་ངས་ལབ་ཐུབ་ཀྱི་རེད་བ། དུས་ཚོད་དེ་འདྲ་དེ་འདྲ་ཅིག་ལ་ཡ་དེ་འདྲ་དེ་འདྲ་ཆགས་ཀྱི་རེད་ཟེར་ནས་ལབ་ཐུབ་ཀྱི་རེད། ད་ལྟ་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་སྤྱིའི་གི་ཆབ་སྲིད་འགྱུར་འགྲོས་འཁྲུག་པོ་ཞེ་པོ་ཅིག་ཡོད་རེད། དེའི་གི་འོག་ནས་རྒྱ་ནག་ནང་ལོགས་ལ་མངོན་གསལ་དོད་པོ་དང་མངོན་གསལ་མ་ཡིན་པའི་གི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གའི་གི་གནས་སྟངས་དེ་གཞི་བཞག་ནས་ང་ཚོ་ལ་ཡ་གོ་སྐབས་དང་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོང་སྲིད་ཀྱི་རེད། དེ་གའི་དེ་ལ་ང་ཚོ་གྲ་སྒྲིག་བྱེད་ཡག་དེ་བྱེད་བསྡད་ཀྱི་ཡོད་ཟེར་བྱས་འདི་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་ཚོ་དྲི་བ་ཆོག་དང་ཆོག་མིན་གྱི་ཚད་གཞི་འཛུལ་ཅིག་གཟིགས་བྱས་ཨ་ནི་འཕྲོས་དོན་དྲི་བ་གནང་བ་ཡིན་ན་ཨ་ནི་ང་ཚོ་ལན་རྒྱག་ཡ་ལ་ཡ་ཁ་གསལ་ཡ་ཡོང་གི་རེད་ཟེར། མངོན་ཤེས་མེད་པ་ཡིན་ན་ཐབས་ལམ་མ་འདྲ་བ་དེ་འདྲའི་ཐོག་ལ་འཆར་གཞི་སྒྲིག་ཡོད་རེད་དང་ཡོད་མ་རེད། མངོན་ཤེས་མེད་པའི་ཐོག་ནས་རིགས་ཤེས་ཀྱི་ཐོག་ནས་སྒྲིག་གི་ཡོད་རེད་དང་ཡོད་མ་རེད་ཟེར་དུས་ཞུ་ཡ་ཡིན། རིགས་ཤེས་ཀྱི་ཐོག་ནས་སྒྲིག་ཐུབ་ཀྱི་རེད་པས་ཟེར། རིགས་ཤེས་ཀྱི་ཐོག་ནས་སྒྲིག་ཡག་གི་སྐོར་ལ་ ད་ཁ་སང་ནས་ཕྱིན་ད་རིང་གི་ཞུ་བསྡད་ཡོད། མ་འོངས་པའི་རྒྱ་ནག་གནས་སྟངས་ག་རེ་ཆགས་ས་རེད། གནས་སྟངས་རེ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 ་གི་འོག་ལ་ང་ཚོ་གོ་སྐབས་ག་འདྲས་ཡོང་ས་རེད། གདོང་ལེན་ག་རེ་བྱེད་དགོས་ས་རེད། དེ་ག་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་དེ་བང་བསྒྲིགས་བསྡད་ཡོད། ད་ལྟ་དེ་ཚང་མ་ལོ་བང་བསྒྲིགས་བྱས་འགྲོ་བསྡད་ཡོད་ཟེར་ནས་དེ་ཚང་མ་རིགས་ཤེས་ཐོག་ནས་བྱེད་ཐུབ་ཡ་རེད་ཟེར་ཞུ་ཡ། སྒོ་རྒྱབ་འབྲེལ་བ་ཟེར་དུས་ད་སྔོན་མ་ང་ཚོ་འདས་པའི་ལོ་རྒྱུས་ནང་ལ་བྱུང་བསྡད་པ་ཞིག་ལ་དཔལ་ལྡན་ཚོགས་གཙོ་མཆོག་རྒྱ་མིའི་ཚོང་པ་གོ་ཝེན་ཀུའེ་ལ་དེ་གི་འབྲེལ་བ་ཅིག་བྱུང་ནས་གནས་ཚུལ་བྱུང་། ད་ངས་འདི་རྒྱས་བཤད་བྱེད་ཀྱི་མེད། ཡིན་ན་དོན་དག་རྡོག་རྡོག་དེ་དེ་ལས་དོན་བྱེད་སྟངས་གཅིག་པོ་མ་ཡིན་པའི་གི་རྒྱ་དེའི་ཁ་ནས་དེའི་ལས་དོན་དེ་སྒང་ལ་ཁོ་འགྲོ་སོང་སྒོར་མོ་དུང་ཕྱུར་3་བཏང་ཡིན་ཟེར་དེ་འདྲའི་ལབ་རེད། ད་ཡིན་ན་མང་པོ་ཞིག་གི་སེམས་ལ་ཉར་དགོས་རེད་དེ། གནས་ཚུལ་དེ་ཚོ་བཤད་ཐུབ་དང་ཕོད་དང་མ་ཕོད་གནས་ཚུལ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་གནས་སྟངས་སྐོར་ལ་ད་འདི་བཀའ་ཤག་དེ་གི་ཤེས་རྟོགས་ག་ཚོད་ཡོད་ན། དེ་མ་འོངས་པ་ལ་ཡང་སྒོ་རྒྱབ་ཀྱི་ཐོག་ནས་དེ་འདྲའི་གི་གནས་ཚུལ་དེ་ཡོང་སྲིད་པ་རེད་མ་རེད། དེའི་སྒང་ལ་ཅིག་དགོངས་པ་འདྲ་ག་རེ་བཞེས་ཡོད་ན་ཟེར་དེ་ཞུ་ཡིན། ཨ་ནི་སྔན་མ་རྒྱ་མི་ཚོང་པ་ཅིག་གིས་འགྲོ་སོང་དུང་ཕྱུར་3་བཏང་། དེ་འདྲའི་དུང་ཕྱུར་3་བཏང་ཡོད་པ་དེ་བཀའ་ཤག་གིས་གང་ཡང་ཤེས་ཀྱི་མེད། སྲིད་སྐྱོང་གིས་གང་ཡང་ཤེས་ཀྱི་མེད། གནས་ཚུལ་འདི་སྐོར་ལ་གོ་སོང་། སྐབས་དེ་དུས་རྩད་གཅོད་བྱེད་དུས་ཙམ་པ་ལ་ཡང་ཨ་ནི་འདིའི་གནས་ཚུལ་འདི་བདེན་པ་མ་རེད་ཟེར་ནས་གསུང་མཁན་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཙམ་པ་དེའི་སྐོར་ལ་ཡང་བཀའ་ཤག་ལ་འབྲེལ་བ་གང་ཡང་མེད། བཀའ་ཤག་སྐབས་དུས་འདི་ལ་འབྲེལ་བ་གང་ཡང་མེད་ལ། ཨ་ནི་སྐབས་དེ་དུས་གནས་ཚུལ་གང་གོ་བ་ད་ག་རང་རེད་ཟེར་ཞུ་ཡ་ཡིན། ད་མ་འོངས་པ་ལ་ང་ཚོའི་ངོས་ནས་འབྲེལ་བ་ག་འདྲ་ཕྱིན་པ་ཡིན་ནའི་ཁོ་གཟབ་གཟབ་གཟིབ་གཟིབ་བྱེད་དགོས་ཡ་དེ་ད་ལྟའི་ལྷག་པར་དུ་གནད་དོན་འདི་ལས་ལྷག་ད་ང་ཚོ་གལ་ཆེ་ཡ་ཞིག་ཡོད་མ་རེད། དེ་ཡིན་དུས་ཙམ་པ་གོམ་པ་རེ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 ་སྤོ་དུས་ཙམ་པ་ལ་ཡང་ང་ཚོ་གོམ་པ་གཟབ་གཟབ་བྱས་ནས་རྒྱབ་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་ལྟ་བར་དུ་དབུ་མའི་ལམ་ཐོག་ནས་ཡིན་ནའི་རེད། གྲོས་མོལ་གྱི་ཐོག་ལ་བཀའ་མོལ་གནང་ཡོང་དུས་ཐབས་ཇུས་ལྡན་པ་ཅིག་དང་ཕུགས་རྒྱང་རིང་པོའི་གི་ཐབས་ཤེས་ཅིག་ལ་གཟིགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ལྗགས་ལན་ནང་ལོགས་ལ་མིག་ཞིག་བཏང་ཡོང་དུས། བཀའ་མོལ་གསལ་བོ་ཅིག་ག་རེ་ཐད་དུ་ཞུ་བ་ཡིན་ན། མ་འོངས་རྒྱ་ནག་གི་འགོ་ཁྲིད་བསམ་ཤེས་ཅན་ཅིག་བྱུང་བ་ཡིན་ན། ཡང་ན། རྒྱ་ནག་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་བ་ཡིན་ན་ཞེས་བྱས། མཐའ་མ་དེ་ལ་ང་རང་ཚོའི་གི་ད་ཐབས་ཇུས་ལྡན་པ་ཡིན་ལབ་ནའི་རེད། ཕུགས་རྒྱང་རིང་པོའི་གི་ཐབས་ཤེས་ཟེར་བ་འདི། སྤྱི་ཡོངས་ཀྱི་ཕར་ཕྱོགས་དེ་ལ་ང་རང་ཚོ་ལ་སྐད་ཆ་བཤད་འདོད་མེད་པ་ཅིག་ལ་རེ་བྱས་བསྡད་དགོས་ཡ་གཅིག་ལ། ད་ལྟའི་གི་བཀའ་ཤག་དང་ད་ལྟའི་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་ངོས་ནས་ཕུགས་རྒྱང་ལྡན་པ་ཅིག་དང་ཐབས་ཇུས་ལྡན་པ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་པས་ཞེས་བྱས་བཀའ་འདྲི་ཞུ་ཡ་ཡིན། དབུ་མའི་ལམ་གྱི་སྲིད་བྱུས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིམ་གནང་ཡ་དེ། མང་ཚོགས་ལ་ཡ་བསམ་ཤོག་བསྡུས་པའི་སྐབས་དེ་ལ། སྐབས་དང་དེའི་གི་ཚིག་འབྲུ་དེ་ལ་གཟིགས་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་པའི་གི་ཚིག་གཞི་དེ་ལ་གཟིགས་པ་ཡིན་ན། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་དང་རྒྱ་ནག་དང་བོད་ནང་གི་གནས་སྟངས་ལ་གཞིགས་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་ནས་དུས་སུ་ཟེར་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རང་དགོངས་པ་བཞེས་བྱས། ཨ་ནི་ད་ལྟ་ཐབས་ཇུས་སྒྲིག་གནང་གི་ཡོད་རེད། དེའི་ལམ་སྟོན་གྱི་འོག་ནས་ང་ཚོ་ཡིན་པ་ཡིན་ནའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་རྒྱ་ཆེ་སའི་གི་ནང་ལོགས་ནས་ང་ཚོ་གོ་སྐབས་ག་འདྲས་འདུག་མི་འདུག་ད་དཔེར་ན་ཁ་ཤས་བསམ་པ་ལ་ཡ་ང་ཚོ་ཕྱི་ལ་ཡ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་མ་རེད་དགོངས་སྲིད་ཀྱི་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་འདི་བཀའ་གནང་ཡོད་རེད། ང་ཚོ་ལག་པ་གཉིས་ཡོད་རེད། གཅིག་དེ་རྒྱ་ནག་ལ་ཕར་བརྐྱང་གི་རེད། གཅིག་དེ་ང་ཚོ་རྒྱལ་སྤྱི་ལ་བརྐྱང་གི་རེད། དེ་ནས་རྒྱ་ནག་གིས་འདི་བདག་པོ་བརྒྱབ་པ་ཡིན་ན་དེ་ནི་གཞན་པ་དེ་བཱའི་བཱའི་ལབ་ཡ་རེད་ཟེར་ཏེ་སྐུ་མདུན་བཀའ་གནང་བཞག་པ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་ད་ལྟའི་གི་ང་རང་ཚོའི་གནས་བབ་འདིའི་འོག་ནས་རྒྱ་ནག་མཉམ་དུ་ཞི་མོལ་བྱས་ནས་ཐབས་ཤེས་ཅིག་བཏོན་མ་ཐུབ་ཀྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་མ་སྙོབ་རང་སྙོབ་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་སུ་ད་ལྟའི་དུས་ཚོད་འདི་ལ་བཀའ་ཤག་གིས་ཐབས་ཇུས་ཟིན་བཞག་པ་དང་། ཨ་ནི་འདིའི་ཐོག་ནས་ཕྱིན་པ་འདྲ་བོ་བྱིན་པ་ཡིན་ན་ང་ཚོ་ལ་གོ་སྐབས་ཅིག་ཡག་པོ་རེད་བསམ་གྱི་འདུག་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་འདིའི་ཁྲོད་ནས་ང་རང་ཚོ་ཚང་མ་ལོ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན། ཨ་ནི་ཨ་རི་གི་ཁྲིམས་ཡིག་འདི་གཏན་འབེབས་བྱས་པ་ནང་བཞིན་བྱས་ནས་འཛམ་བུ་གླིང་གི་རང་དབང་གི་རྒྱལ་ཁབ་གང་མང་མང་ཅིག་ནང་ལོགས་ལ་ཡ། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ད་ཟེར་ཡ་ཅིག་ཡང་མིན་ན་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱེད་ཀྱི་འདུག་ཨ་ནི་བོད་འདི་གནའ་རབས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ངོས་ལེན་མེད་ཟེར་ཡ་ཅིག་རྒྱལ་ཁབ་གང་མང་མང་ཅིག་གིས་ཨ་ནི་སྲིད་བྱུས་ལངས་ཕྱོགས་ཟིན་ཐུབ་པ་ཡིན་ན། དེ་གི་རང་བཞིན་གྱིས་རྒྱ་ནག་ལ་གནོན་ཤུགས་སྤྲད་ཡོང་གི་རེད། དེ་གནོན་ཤུགས་སྤྲད་པའི་ཐོག་ནས་ཨོ་ད་གཅིག་མ་བྱས་པ་ཡིན་ན་བོད་ཀྱི་དཀའ་རྙོག་དེ་མ་སེལ་བ་ཡིན་ན་ཨ་ནི་ཡོང་ས་མ་རེད་ད་ཟེར་ཡ་གི་དེ་འདྲའི་གི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་གི་ད་ང་ཚོ་མེར་སྲེག་མེར་གཏུག་ཟེར་ཡ་གི་སྐད་ཆ་དེ་འདི་འདྲ་བྱས་ནས་བཤད་ནས་འགྲོ་གི་ཡོད་རེད། བྱས་ཙང་ཆབ་སྲིད་ཟེར་མཁན་དེ་སྐབས་དང་དུས་སོ་སོ་ད་ལྟ་དུས་ཚོད་དེ་ལ་དབུ་མའི་ལམ་རན་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ལན་འདི་ནང་ལོགས་ལ་འགྱུར་བ་ག་རེ་ཡིན་ན་འགྲོ་སྲིད་པ་རེད་ཟེར་ཡ་དེ། རེད་བ། བོད་ནང་ལོགས་གནས་སྟངས་རེད། རྒྱ་ནག་ནང་ལོགས་ལ་རེད། རྒྱལ་སྤྱི་གི་ཆབ་སྲིད་ལ་འགྱུར་བ་ཆེན་པོ་དེ་འདྲ་ཕྱིན་པ་ཡིན་ན་གོ་སྐབས་ག་འདྲས་ཡོང་གི་རེད་ཟེར་ཡ་དེ་ལབ་ཐུབ་ཀྱི་མ་རེད། བྱས་ཙང་སྒོ་མང་པོ་ཕྱེ་ཡོང་གི་རེད་ཟེར་ནས་ངས་ཞུ་དགོས་ཡ་གི་རྒྱུ་མཚན་དེ་འདི་རེད། གཏིང་ཟབ་པོ་དགོངས་པ་བཞེས་པ་ཡིན་ན། ཨ་ནི་མ་འོངས་པ་གི་སྒོ་མང་པོ་ཕྱེ་ཡག་གི་ལམ་ཁ་འདི་ཡོད་རེད། དེ་ཡིན་དུས་ཚང་མ་དེ་ཚོ་ལ་ཐུགས་སྣང་གནང་བ་ཡིན། ད་ལྟ་ཡིན་ནའི་ང་ཚོ་ཕར་ཚུར་འཁོན་མ་དགོས་པ་བྱས། ཚང་མ་མཉམ་དུ་དཀའ་ལས་བརྒྱབ་རེད་བ། འདི་སྒང་འགྲོ་ཐུབ་པ་འདྲ་བོ་བྱས་ན་བོད་སྤྱི་པ་ལ་ཡ་འཕྲལ་ཕུགས་གཉིས་ཀ་གི་བསམ་བཏང་ཡ་ཡོད་པ་ཅིག་ད་ལྟ་བཀའ་ཤག་གི་ལམ་ཁ་ཞིག་སྒང་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་བཀའ་ཤག་གིས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་ལ་ཡ་ཤར་བསྐྱོད་བྱེད་བསྡད་ཀྱི་ཡོད། དེ་ལ་ཡ་ནུས་པ་ཡོང་ཡག་གི་ཆེད་དུ། གདེང་འཇོག་ཡོང་ཡག་གི་ཆེད་དུ་སྲིད་བྱུས་འདི་བསྒྲིགས་པ་འདི་མ་འོངས་པ་རང་བཙན་འདོད་མཁན་སུ་ཡིན་པ་ཡིན་ནའི་ང་ཚོ་ལས་འགུལ་སྤེལ་ཡ་གཅིག་པ་ཆགས་ཀྱི་འདུག་ཨ་ཟེར་ནས། ད་འདི་སྒང་ལ་ང་ཚོ་མཉམ་དུ་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་འདུག་ཨ་ཟེར་ནས། ད་ང་ཚོ་ནང་ཁུལ་ལ་ཡ་མང་པོ་ཅིག་སྤྱི་བཏང་མེད། ད་བཤད་རེས་ཟེར་མཁན་དེ་སྤྱི་ཚོགས་ག་འདྲ་ཞིག་ནང་ལ་ཡོང་གི་རེད། དེ་ཡིན་ནའི་རྩུབ་པོ་དེ་འདྲ་མ་ཡིན་པ་བྱས། གཅིག་གི་བསམ་ཚུལ་བཤད་པ་དང་ལམ་སང་ཁོ་རང་ཕར་ཕྱོགས་ནས་ཁ་གཏད་བཟོ་རོགས་བྱེད་ན་དེ་འདྲའི་གི་ངོ་བོ་ལ་བྱས་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་རང་བཞིན་གྱི་ཆིག་སྒྲིལ་གྱི་ནུས་པ་དེ་བརླག་འགྲོ་གི་རེད། བྱས་ཙང་གནས་སྟངས་ཆ་ཚང་གཅིག་ལ་ལྟ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་གི་ཡོད།